ལ་བྲིས་པའི་སེམས་པའི་ནང་གི་གཞས་འདི་གསན། སྦྲང་རྩི་ལྟ་བུའི་སྙིང་གཏམ་ཁྱེད་ལ་བཤད་འདོད་ཡོད། ལུས་ངག་ཡིད་ཀྱི་བརྩེ་བ་སེམས་པ་ཚང་མས་ཁྱེད་ལ་འབུལ། སྙིང་རྗེ་བ་ལ་སྙིང་རྗེ་བ་ལ་ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ། ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ད་དེ་རིང་དེ་ཁོ་མི་ནག་གླིང་ལ་གཙང་མ་བཟོ་ཡིན་སླེབས་བསྡད་ཤག་ཨ་ནི་བི་ཌི་ཡོ་ཅིག་རྒྱག་ཡིན་ཐུང་ཐུང་ཅིག་ཨ་ནི་ཚང་མ་ལ་བསྟན་གྱི་བསྟན་གྱི་འོ། དེ་རིང་མི་ནག་གླིང་པན་དལ་མེ་ཀི་པ་ཏི་ཀུ་ལུ་བུན་ད་ཁ་རི་དེ་ལ་འགྲོ་པའི་ནི་དེ་སི་སླེབས་ཤག་ཨ་ནི་ཚང་མ་དེ་འཛོམས་བསྡད་ཤག་དེ་འདྲ། སང་ཉིན་ཨ་ནི་ཀུ་ལུ་ལ། ཨ་ནི་དེ་ད་གླིང་ཡིན། ད་ང་ཚོ་འགྲོ་བསྡད་ཀྱི་ཡོད། ད་རོགས་པ་ཚོ་ག་པར་འདུག་བསྟན་གྱི་བསྟན་གྱི་ཅིག་འོ་དེ། ད་ལྟ་ཆུ་ཚོད་10་པ་ད་ང་ཚོ་དེ་སླེབས་ཚར་ཡིན། ཨ་ནི་ཀུ་ལུ་གི་ཐང་སྟེང་དེ་ལ་འཛོམས་མེད་རེད་ཤག་ངེད་ལ། ཐང་སྟེང་དེ་ས་ག་འདྲ་ལྗང་ཁུ་ལྗང་ཁུ་ཁྱིམ་དུ་ཁོ་གི་དེ་དེ་ཤག་ད་དེ་དེ་འདྲ་ཁ་ཤས་སླེབས་བསྡད་ས་རེད། ཨ་ནི་བསྟན་གྱི་བསྟན་གྱི་ཅིག་འོ་སོ་སོ་འཛོམས་འདུག་དེ་འདྲ་ཚང་མ་ད་འཛོམས་ཚར་ཡོད་ས་མ་རེད། འཛོམས་ཚར་བའི་རྗེས་ལ་ག་རེ་ག་རེ་བྱེད་ཀྱི་འདུག་བསྟན་གྱི་བསྟན་གྱི་ཅིག་འོ། ཡ་ཡ། ད་དེ་རིང་གོ་སྟོན་གྱི་ལས་རིམ་ཁོར་ཡུག་གཙང་བཟོའི་གི་ལས་རིམ་གཉིས་པ་འདི་གི་ད་ཉི་མ་གཉིས་པ་ཞིག་དེ་རིང་འདུག་སེ་ཆགས་བསྡད་ཡོད། ད་གཙོ་བོ་རྣམ་པ་ཚོ་ངོ་སྤྲོད་བྱེད་རྒྱུ་ཞུ་ཡས་ལ། དེ་སྔོན་ང་རང་ཚོ་ས་གནས་གོ་སྟོན་གོ་སྒྲིག་ཚོགས་ཆུང་འདུ་འཛོམས་བྱས་བྱས་ནས་ཨ་ནི་ཚོགས་འདུ་རབ་དང་རིམ་པ་ཚོགས་པའི་གི་ཨ་ནི་གྲོས་བསྡུར་ཐག་གཅོད་ཐོག་ལ་ཡ་ད་གོ་སྟོན་གྱི་ལས་རིམ་འདི་ད་ལོ་ང་ཚོ་བྱམས་བརྩེ་ལོ་སྲུང་བརྩི་ཞུ་ཡས་ཀྱི་བསྒྲགས་བྱས་བྱས་ད་གཙོ་བོ་ལོ་འཁོར་མ་གཅིག་ཆ་ཚང་བྱམས་བརྩེ་ལོ་སྲུང་བརྩི་ཞུ་ཡས་ཀྱི་ལས་རིམ་འདིའི་ནང་ལོགས་ནས་ཨ་ནི་ལས་རིམ་ཁག་12་ཅིག་བང་སྒྲིག་ཞུས་ཏེ་ཟླ་བ་རེ་རེ་ལ་ལས་རིམ་ཁག་རེ་རེ་བྱས་ཏེ་བ་ཡིན་ཏེ། ད་ཀུ་ལུ་མ་ན་ལི་ས་གནས་གོ་སྟོན་ཚོགས་ཆུང་གི་ངོས་ནས་ལས་རིམ་12་ནང་ལོགས་ཀྱི་ལས་རིམ་གཉིས་པ་འདི་ད་ཁོར་ཡུག་གཙང་བཟོ་གི་ལས་རིམ་འདི་ཕྱི་ཟླ་8་པའི་ནང་ལོགས་ལ་འདུག་སེ་གཏན་འཁེལ་བ་གཞིར་བཟུང་བྱས་ནས་ད་དེ་རིང་ཀུ་ལུ་གྲོང་སྡེ་གི་ཁོར་ཡུག་གཙང་བཟོ་གི་ལས་རིམ་འདི་འདུག་སེ་ཆགས་ཀྱི་ཡོད་ཞུ་བ་བྱས། ད་ཁ་སང་སྤྱིར་བཏང་ང་ཚོ་གཞི་རིམ་གྱི་གྲོས་བསྡུར་ནང་ལོགས་ལ་ཡ་ད་ས་གནས་ཁྱབ་ཁོངས་ཁག་མང་པོ་ཡོད་རེད་དེ། སྤྱིར་བཏང་མ་ན་ལི་ནས་བརྩིས་པའི་ད་ལྟ་བར་དུ་ས་གནས་ཁག་ཁྱབ་ཁོངས་དྲུག་ཡོད་རེད་དེ། ཡིན་ན་ཡང་མ་ན་ལི་གྲོང་སྡེ་འདི་དང་ཀུ་ལུ་གྲོང་སྡེ་འདི་ད་གཙོ་བོ་རྒྱ་གར་གྱི་ལྟེ་གནས་གྲོང་སྡེ་གཉིས་ཆགས་ཀྱི་ཡོད་དུས། ཁ་སང་མ་ན་ལི་གྲོང་སྡེ་ལ་ཡུལ་སྐོར་སྤྲོ་འཆམ་པ་དང་ད་ཁོ་རང་ཚོ་གི་གྲོང་ཚོ་ཆེ་ཡ་ཆགས་ཀྱི་ཡོད་པའི་རྐྱེན་པས་ཀྱིས་ང་ཚོ་ཕ་གིའི་གི་ཁོར་ཡུག་གཙང་བཟོ་གི་ལས་རིམ་འདི་ཁ་སང་ཧ་ཌིམ་པ་མན་དིར་ནས་བྱས་བྱས་ནས་ཨ་ནི་ཌུང་རི་གི་ད་ཝན་བི་ཧར་བར་དུ་ཁོར་ཡུག་གཙང་བཟོ་གི་ལས་རིམ་འདི་གྲུབ་ཟིན་པ་རེད། ད་དེ་ཡིན་དུས་ཨ་ནི་ས་གནས་ཀྱི་གནས་བབ་རྐྱེན་པས་ཀྱིས་ང་ཚོ་བགོ་བཤའ་རྒྱག་སྟངས་ལ་ཡ་ས་གནས་ཁག་བཞི་ཅིག་རྡོ་སྦིས་ནས་ཡང་ད་ད་མ་ན་ལི་ལ་འདུ་འཛོམས་པའི་ཐོག་ནས་ཁ་སང་ལས་རིམ་ཅིག་གྲུབ་ཟིན་པ་རེད། རྡོ་སྦིས་ནས་མན་དཱ་ད་ལྟ་བུན་དར་བར་དུ་ལ་ཡ་ཨ་ནི་མི་མང་མཉམ་ཞུགས་ཡོད་པའི་ཐོག་དེའི་ནང་ལོགས་ལ་དེ་རིང་གཅིག་ད་ལྟ་དེ་པ་ཏི་ཀུལ་གྱི་སློབ་གྲྭའི་གི་འགན་འཁུར་བའི་ཐོག་ནས་ཨ་ནི་སློབ་ཕྲུག་རྣམ་པ་ཚོ་དང་ཨ་ནི་ད་ལྟ་ད་འདི་སྐུ་ངོ་ལགས་དང་ཨ་ནི་རྒྱ་གར་ཡི་འདི་བོད་པོ་འདི་གི་ག་བ་ག་བ་ས་ཆ་ག་བ་ག་བ་གཙང་མ་བཟོ་དགོས་འདུག་འདི་ལ་དེ་ཤག་ཨ་ནི་མི་གུ་རུབ་གུ་རུབ་བཟོ་ཡ་རེད་ཤག་འོ་འདི་གྲོས་བསྡུར་བྱས་དེ་ཤག་ཨ་ནི་མི་ཧང་སང་ཡ་མང་པོ་འཛོམས་ཤག་ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན། ཨ་ནི་ག་བ་ག་བ་གཙང་མ་བཟོ་དགོས་འདུག་སོ་སོ་གུ་རུབ་གུ་རུབ་བྱས་ནས་འགྲོ་གི་རེད། ཨ་ནི་བལྟས་ཀྱི་བལྟས་ཀྱི་བྱེད་འོ། ཨ་ནི་དེ་पिछले कल मनाली में था, आज कुल्लू में है। हमारा टेटे लोग सब यहाँ सब कर रहे हैं। फिर ऐसे जाता है ग्रुप ग्रुप बन के पे। मेरे को हिंदी इतना तो अच्छा नहीं आता है, तो आप लोग देखते रहना। यहाँ सब कोई जगह जगह कोना कोना सब कचरा उठाएगा, फिर डस्टबिन में डालेगा। ये सब करने के लिए आया है। अभी ये देख, महिला मंडल बात कर रहे हैं, ग्रुप ग्रुप कहाँ कहाँ साफ करना है, ये बात करके ले। फिर बाद में फिर जाएगा सब अलग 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 ग्रुप ग्रुप बन के, फिर आप लोग देखते रहना। ये है, बहुत ज़्यादा आर्मी आया है, हमारा टिबेटी आर्मी। ये देखो, कुल्लू में है। सुबह मौसम खराब जैसे था, अभी मौसम भी ना अच्छा हो गया। देखो, धूप भी निकल जा रहा है। ཨ་ནི་ད་གནམ་གཤིས་ཡག་པོ་འདུག་དེ་རིང་ཀུ་ལུ་ལ་ཏོག་ཙམ་ཚ་བ་ཡོད་རེད། ཨ་ནི་ད་དེ་ད་ས་ཆ་ག་བ་ག་བ་བཟོ་དགོས་འདུག་དེ་ལབ་དེ་རྗེས་ལ་ནི་ག་བ་ག་བ་གུ་རུབ་ཟིན་བཏང་ང་རེད། ད་དེ་བཤད་དེ་ཤག་གཡས་གཡོན་ག་བ་ག་བ་འགྲོ་དགོས་འདུག་དེ་སྐུ་ངོ་ལགས་ཀྱིས་བཟོ་དེ་ཤག་ཚང་མ་ལ་བསྟན་གྱི་བསྟན་གྱི་བྱེད་དགོས། དེ་ད་མི་མང་པོ་སླེབས་ཤག་ད་དུང་ཡང་སླེབས་ཀྱི་ཡོད་ཀྱི་རེད། མི་མང་པོ་ཡོད་རེད། ཀུ་ལུ་མི་འདི་རེད་ཤག་བསྟན་གྱི་བསྟན་གྱི་བྱེད་དགོས་ཚང་མ་ལོ། ས་ཆ་ག་བ་ག་བ་བཟོ་གི་འདུག་ཨ་ནི་བསྟན་གྱི་བསྟན་གྱི་བྱེད་གོ་ཡ་ཡ། ཚང་མ་ལ་སྤྲོ་བ་ཡོང་གི་རེ་བ་ཡོད། དེ་རིང་གནམ་གཤིས་དཔེ་ཡག་པོ་བསྡད་ཤག་ད་གོ་ཡ་གནམ་གཤིས་ཡག་པོ་བསྡད་ཤག་དེ་རིང་ཡ་གནམ་གཤིས་དཔེ་ཡག་པོ་བསྡད་ཤག་དགུང་ལོ་འདི་འདྲ་རེད་ཤག་ད་ཚང་མ་གྲ་སྒྲིག་བྱེད་ཀྱི་འདུག་ལ་ཤུ་གྱོན། དེ་སྒྲིག་ཆས་དེ་གྱོན་བྱས་ན་ཨ་ནི་འགྲོ་ཡ་རེད། ཚང་མ་ལ་ཨ་ནི་བསྟན་གྱི་བསྟན་གྱི་བྱེད་གོ་དེ། ག་རེ་འདུག་དེ་ཚང་མ་ལ་ཤུ་གྱོན་གྱི་འདུག་སྒྲིག་ཆས་གྱོན་གྱི་འདུག་དེ་ཚང་མ་ཨ་བསྟན་གྱི་བསྟན་གྱི་བྱེད་གོ་ཚང་མ་ལོ་དེ་ལ། ག་ག་ཚང་མ་བཟོ་གི་འདུག་བསྟན་གོ། ཨ་ནི་འདི་གུ་རུབ་དེ་པ་ཏི་གུ་སློབ་གྲྭ་ཕྲུ་གུ་བྱས། ཨ་ནི་ང་ཚོ་བུད་མེད་ཚོགས་པ་བྱས། ཨ་ནི་འགྲོ་ཕི་གསུམ་གྱིས་དེ་རིང་མར་སླེབས་བསྡད་ཤག་ད་གཙང་མ་བཟོ་དང་བཟོ་བཞིན་པ་རེད་ཤག་དེ། ཨ་ནི་གཞན་དག་ཕར་ཕྱོགས་ས་ཆ་ལ་ཨ་ནི་ཀུ་ལུ་དང་བུན་དར་ཡོད་རེད། ཡིན་ནའང་ང་བུ་ཕྲུག་རྒྱག་བྱུང་མ་སོང་། ཚང་མ་ལ་དགོངས་ཡངས་མ་ཞུ། ཨ་ནི་ཚང་མ་བསྡད་ཀྱི་བསྡད་ཀྱི་བྱེད། དེ་ཚང་མ་དེ་ཡག་པོ་གྱོན་གྱི་ཡོད་ཤག་གནམ་གཤིས་དཔེ་ཚ་འདུག་དེ་འདི་རེད་ཤག་ནི་ལྟས་ངན་ལྡན་གྱི་བྱེད་སྒོ་ཚང་མ་ལོ་ད་འདི་ལ་མ་སོ་ཤིང་པ་རེད་ཤག་ཚང་མ་དེ་ལ་མ་སོ་དེ་ཆུ་བཏུང་གི་ཚང་མ་སོ་དེ་ཤག་ཚང་མ་ལོ། ད་ཚ་བ་འགྲོ་རེད། ཚང་མ་ང་ཚོ་རྒྱ་དེ་ཤག་དེ། ད་ག་ས་ག་ལ་སྐོར་ར་རྒྱག་རྒྱག་ད་ལ་སི་ལ་དེ་དེ་རེད་དེ། ད་ད་ང་ཚོ་རྒྱ་དེ་ཤག་ད་དེ་ལ་ད་སྐོར་ར་སྐོར་ད་ལྟ་དེ་རིང་གི་ཁོར་ཡུག་གཙང་བཟོའི་གི་ལས་རིམ་འདི་ད་མཇུག་བསྡོམས་ཀྱི་ལས་རིམ་འདྲ་ཞིག་ད་གང་ལྟར་ཆགས་བསྡད་ཀྱི་ཡོད། ད་གཙོ་བོ་གོང་དུ་ཞུས་པ་གཞིར་བཟུང་བྱས་ནས་མཁྱེན་མཁན་རེད། དེ་མིན་གྱི་གཞིས་ཆགས་ཕྱོགས་མཐའ་ཁག་རེད། དེ་མིན་ནི་ཕྱི་རྒྱལ་ཡུལ་གྲུ་ཁག་རེད། ད་དེ་རིང་ད་ལྟའི་གི་ང་རང་ཚོ་ཁོར་ཡུག་གཙང་བཟོའི་ལས་རིམ་འདི་གང་ལྟར་ཌི་སི་ཨོ་ཕིས་ནས་འགོ་བཙུགས་བྱས་བྱས། དེ་ནས་ད་ལྟ་གདམ་ཐོག་གི་གྲོང་གྲོང་སྡེ་གཉིས་པ་དེ་ནས་འགོ་བཙུགས་པའི་ཐོག་ནས་ད་གཤམ་དུ་ཡ་མཇུག་བསྡོམས་ཀྱི་དེ་ང་ཚོ་སྨན་ཁང་གི་པར་ཀིང་ཕྱོགས་ལ་མར་འཛོམས་པ་ཞིག་ཆགས་བསྡད་ཀྱི་ཡོད། ད་དེ་ལ་ཡང་ང་ཚོ་མི་མང་ལས་རིམ་གྱི་ཐོག་ནས་ད་གཙོ་བོ་ཆེད་དུ་ཕེབས་པའི་ད་ལས་རིམ་གྱི་ང་རང་ཚོ་ལས་རིམ་འདི་ལ་ཡང་གཙོ་བོ་ང་རང་ཚོ་མི་མང་ཚང་མ་གི་མཉམ་ཞུགས་ཡོད་པའི་ཐོག་ནས་ང་ཚོ་གོ་སྒྲིག་བྱས་ནས་ལས་རིམ་ཚགས་ཚུད་པོ་ཞིག་ལྷག་གཙོ་བོ་དེ་ནི་ང་རང་ཚོ་ད་ཉིན་ཆེད་དུ་ཕེབས་པའི་སྐུ་མགྲོན་ད་ལྟ་ཁོ་རང་ཚོ་ཕེབས་བསུ་ཞུས་ནས་མཇུག་སྐྱོང་གི་ལས་རིམ་ཚགས་ཚུད་པོ་གནང་མཁན་ཁོ་རང་ལ། ད་ཚར་རེད། ལགས་སོ་མཇུག་བསྡོམས་དེ་རེད། ཨ་ནི་ལགས་སོ་ལ་པ་སྐུ་པར་ཅིག་སྐྱོན་གྱི་རེད་ཚང་མ་ལོ། ཨ་ནི་སྐུ་ངོ་ལགས་ཀྱིས་ག་རེ་གསུང་ཡ་ན་གསུང་། ཨ་ནི་ཚར་རེད། ཨ་ནི་སོ་སོ་སོ་ནང་ལ་འགྲོ་ཡ་རེད་ཟེར་ཏེ། ཚང་མ་ལོ། དཔེ་ཡག་པོ་གཙང་མ་གནང་བྱས་གནང་སོང་། ཚང་མ་ལ་དེ་རིང་ལ་བོད་དོན་ལ་ཚང་མ་གཙང་མ་གྱོན་བསྡད་ཤག་ཨ་འདི་རྗེས་ལ་སོ་སོ་ནང་ལ་ལོག་འགྲོ་ཡ་རེད། ཨ་ནི་ཚང་མ་ལ་བའི། भारत माता की जय। भारत माता की जय। भारत माता की जय। হয়ে গেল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 । भारत तिब्बत मैत्री अमर रहे, अमर रहे। भारत तिब्बत मैत्री अमर रहे, अमर रहे। भारत तिब्बत मैत्री अमर रहे, अमर रहे। जय हिंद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 । जय तिब्बत। जय तिब्बत। ཡ་ད་ཚར་བ་འདྲ་བོ་རེད། ད་ཚར་བ་འདྲ་བོ་རེད་དེ། ད་ཚང་མ་ལོ། ད་དེ་རྒྱ་གར་ཡིན་པའི་ཤག་དཔེ་ཡག་པོ་འདུག་ཚང་མ་དགའ་དགའ་སྤྲོ་སྤྲོ་བྱས་ནས་ཡ་ཡ། ཨ་ནི་ཚང་མ་ལོ། རྒྱ་ལོ། ཡ་དེ་ཚེ་རྒྱ་ཚོ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པ་ཤོག་དེ་ཚང་མ་ལོ་ད་ཚར་སོང་། ང་ཅི་ན་རྒྱ། ང་ཅི་ན་ཡ་ཞོ་ཇ་ཟ་མེད། ཞོ་ཇ་ཟ་མེད། ཟ་ཡིན། ཨ་ནི་ཁ་ཅིག་ཟ་ཡིན་ང་མོ། དེ་ཟ་དུས་ལྟོགས་སོང་ང་། ལྟོགས་སེ། ཡ་ད་ཇུས་रख ले, मेरे पास देने के लिए क्या बोला? मेरे पास ऑलरेडी है। जिस दिन दिया इसको दे। ཇུས་ལ་ནི་ཆུ་ཏི་ཚང་མ་ལོ་དེ། ད་ཀྱང་འགྲོ། ཨ་ནི་ཚར་རེད། ད་འདི་ང་ཚོ་བུན་ཏར་གྱི་གཙང་མ་བཟོ་ཡོང་མཁན་ཚོ་ཚང་མ་དེ་ཁ་ལག་ཟ་དེ་ཤག་ཀུ་ལུ་གི་དྲ་བུ་སུ་ཆོ་དེ་ལ་ཅིག་ཟ་ས་ཅིག་འདུག་འོ་དེ་རེད། ད་ང་ཚོ་བུན་ཏར་གྱི་མི་ཚང་མ་དེ་ལྷོད་ལྷོད་བཞིན་དེ་ཡ་ཡ་ནི་ཚང་མ་ལོ་བའི།